ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདུག་སེ་ཁ་སང་ཉི་མ་མང་པོ་ཞིག་ཨ་ནི་འདུག་སེ་བརྙན་ཐུང་བཟོ་ཡ་རག་མ་སོང་། ཁ་ཅིག་ང་ན་ད་ང་ཚོ་གི་ཅིག་མཐོ་སློབ་ནང་ལོགས་ལ་ཡ་ཨ་ནི་འདུག་སེ་ཨོན་ལའིན་ཡིག་ཚད་བཏང་ཡ་འདུག་སེ་སླེབས་སོང་། ཨོན་ལའིན་ཨེག་ཛམ་ནེ་ཤན་འདི་འགོ་བཙུགས་སོང་། ཨ་ནི་ང་ཚོ་ཚིག་2000་2000་བྱེད་རྒྱུ་འདི་ཨ་ནི་རྩོམ་བཞི་ལྔ་ཙམ་ཅིག་བྲིས་དགོས་རེད། འདི་ནང་ལོགས་ད་ངས་ད་ལྟ་རྩོམ་གཉིས་གསུམ་ཅིག་ངས་བྲིས་ཚར་ཡིན། འདི་ད་སྟབས་བསྟུན་ནས་ད་ད་རེས་འདུག་ས་ག་ཟླ་བ་གི་ཚེས་པ་15་འདུག་སེ་འཁེལ་དུས་ཙམ་པ་ཨ་ནི་ང་རང་གི་ཡང་འདུག་སེ་བརྙན་ཐུང་ཅིག་བཟོས་ན་འགྲོ་བསམ་སོང་། ཨ་ནི་ད་འདི་སྔོན་ནས་ད་ད་ལྟ་ཐེམ་སྤང་གི་བཀའ་རྒྱ་ད་ལྟ་ལོག་ཌའུན་ཡོད་ར། ལོག་ཌའུན་འདི་ཆགས་པ་ནས་བྱས་ཨ་ནི་ང་ཚོ་ད་ཟླ་བ་གཉིས་ཙམ་འགྲོ་གི་རེད། ཨ་ནི་ང་ཚོ་ཁྱི་དང་བ་ཕྱུགས་དེ་ཚོ་ལ་ཡ་ཉི་མ་རྟག་པར་ཁ་ལག་སྤྲད་བསྡད་ཡིན་པ། ཟླ་བ་གཉིས་མ་ཟིན་ཙམ་ཁ་ལག་སྤྲད་ཚར་རེད། ཨ་ནི་ད་དེ་རིང་ཚེས་པ་15་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་ཏོག་ཙམ་ཡང་ཁ་ལག་ཏོག་ཙམ་ཡག་ག་འདྲ་ཞིག་སྤྲད་དགོས། ད་ཁ་ལག་ཡག་ལབ་ནས་ཁ་ལག་ཏོག་ཙམ་མང་ང་འདྲ་ཞིག་སྤྲད་དགོས་འདུག་བསམ་སོང་། ང་ཚོ་ཉི་མ་རྟག་པར་ཁ་ལག་སྤྲད་ཡ་ད་སྤྲད་དགོས་རེད། དེ་ལས་ཁ་ལག་མང་པོ་ཞེ་པོ་ཞེ་པོ་སྤྲད་ཐུབ་ཀྱི་མ་རེད། ད་ང་རང་ཚོ་ཁ་ལག་ཟ་ཨ་ནི་ཁ་ལག་ལྷག་རྒྱུ་འདི་སྒང་ལ་ཡ་ཨ་ནི་སྒོ་ང་འདྲ་བོ་དེ་ནས་ཏོག་ཙམ་སྣོན་པ་འདྲ་བོ་ཞིག་བརྒྱབ། ཨ་འདུག་སེ་ཁ་ལག་སྤྲད་དགོས་ར། ད་དེ་རིང་ང་ཚོ་རྐང་སྟེ་ཨ་ནི་སྒོ་ང་ཉོས་ཡོད་རེད། འབྲས་ཉོས་ཡོད་རེད། ཨ་ནི་ཤ་འདྲ་བོ་ཉོ་དགོས་བསམ་སོང་། དེ་ལས་ཡིན་ནའི་ད་ཚེས་པ་15་རེད་དོ། ཨ་ནི་ས་ག་ཟླ་བ་ཡིན་དུས་ཙམ་པ་ཨ་ནི་ཤ་དེ་འདྲ་དམིགས་བསལ་གྱི་ཉོས་མེད། ཨ་ནི་འབྲས་དང་ཨ་ནི་སྒོ་ང་འདི་འདུག་སེ་མིག་སི་བཏང་འདུག་སེ་སྤྲད་ཡིན། རྣམ་པ་ཚོས་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ད་དེ་རིང་ང་བྱས་ངའི་རོགས་པ་ང་ཚོ་ཕྲུ་གུ་གཉིས་གསུམ་ཙམ་ཡོད་རེད། ཨ་ནི་ང་ཚོ་ཐབ་སྒྲིག་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་གི་ཁ་ལག་འདི་ང་ཚོ་ཕྲུ་གུ་བརྒྱད་དགུ་ཙམ་ལ་གྲ་སྒྲིག་བྱེད་དགོས་རེད། ཨ་ནི་ཁ་ལག་ག་གྲ་སྒྲིག་བྱས་ལབ་ན་གྲང་ཐུག་གྲ་སྒྲིག་བྱས་རེད། གྲང་ཐུག་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་དམིགས་བསལ་བཟོ་ཡག་གི་བརྒྱུད་རིམ་དེ་ཚོ་ད་བལྟས་ན་ཡང་བརྙན་ཐུང་རིང་པོ་ཆགས་འགྲོ་གི་འདུག་འོ་འདི་གི་དམིགས་བསལ་བསྟན་ཡ་མེད། ཨ་ནི་གྲང་ཐུག་བཟོས་ཚར་བའི་རྗེས་ནས་ག་འདྲ་ཆགས་ཡོད་མེད་ཅིག་བསྟན་ཡིན། འདི་ཚར་བའི་རྗེས་ནས་ང་ཚོ་ཁྱི་ལ་ཁ་ལག་སྤྲད་ཡ་རེད་ར། ཁྱི་ལ་ཁ་ལག་སྤྲད་ཡ་རེད། ག་རེ་ག་རེ་ཡོད་རེད། འབྲས་སྒོ་ང་ཨ་ནི་དཱལ་ཡོད་རེད། འོ་འདུག་སེ་ད་འདུག་སེ་སྤྲད་ག་འགྲོ་ཡ་རེད། ཨ་ནི་འདི་གཙོ་བོ་བརྙན་ཐུང་འདི་འདུག་སེ་ད་ཁྱི་ལ་ཁ་ལག་སྤྲད་ག་འགྲོ་ཡ་ཆེད་དུ་འདུག་སེ་བརྙན་ཐུང་བཟོ་གི་ཡོད། ཨ་ནི་ད་འདུག་སེ་ད་ང་ཚོ་དེ་རིང་གྲང་ཐུག་འདུག་ཚར་ཚར་རེད་ཡ། ད་གྲང་ཐུག་བཟོ་དུས་ཙམ་པར་ད་ངས་བཟོ་སྟངས་གང་ཚ་དེ་ངས་འདུག་སེ་བརྙན་ཐུང་ནང་བསྟན་མེད། ཡིན་པ་ཡིན་ནའི་ད་གྲང་ཐུག་བཟོ་དུས་རྫས་ག་རེ་ག་རེ་དགོས་ལབ་ན་ཨིན་གྷི་རི་ཌི་ཡེན་ཊི་དང་པོ་ལ་ཐུག་པ་དེ་དགོས་ར། ཐུག་པ་དེ་བྱས་ནམ་རྒྱུན་ཐུག་པ་དེ། ཨ་ནི་དེ་ད་གཙོ་བོ་འདི་དེ། སྒོག་པ་བྱས་ཨ་ནི་འདི་ནང་ལ་ལྗང་ཡུ་ཡོད་རེད། ཨ་ནི་སེ་བན་ཚྭ་འདུག་སེ་མིག་སི་བཏང་བ་ད་འདི་སྒོག་པ་དེ་གལ་ཆེ་ཤོས་རེད་ཡ། ཨ་ནི་འདི་རྗེས་ནས་དེ། ང་ཚོ་པ་ལག་ནམ་རྒྱུན་པད་ཚལ་ཡོད་ན་པད་ཡག་པོ་རེད། ད་འདི་ད་ལུང་པ་དེ་ལ་པད་ཚལ་ཡོད་མ་རེད། ཨ་ནི་པ་ལག་འདུག་སེ་ཊོ་པིང་འགྲོ་རེད། ཨ་ནི་འདི་བཙོང་དང་ཊོ་མ་ཊོ། འདི་བཙོང་དང་ཊོ་མ་ཊོ་འདི་ཁ་ཆུ་ལ་ན་ཕི་ལེ་ཝར་དེ་ཡང་བྱས། ཨ་ནི་སེ་བན། སེ་བན་འདི་ཁ་ལག་ནང་ད་གཙོ་བོ་འདི་ར། ད་འདུག་སེ་ད་ང་ཚོ་ཁ་ལག་བླུག་བླུག་བྱའོ་ར། ཨ་ནི་ང་རང་གི་མ་ཡོ་བྱམས་རྣམ་ལགས་ང་གཉིས་འདུག་སེ་ཁ་ལག་བླུག་རེད། ད་ད་རེས་འདུག་སེ་ང་ཚོ་མི་བརྒྱད་དགུ་ཙམ་ལ་འདུག་སེ་ཁ་ལག་བཟོ་དགོས་ར། བྱམས་རྣམ་གཅིག་ལ། ཁ་ལག་བཟོ་དུས་ཙམ་པ་དམིགས་བསལ་ཚོར་བ་འདྲ་བོ་བྱུང་ཟེར། ད་ང་ཚོ་གྲང་ཐུག་དེ་ཐེངས་མ་གཉིས་པ་ཆགས་པ་རེད། ཨ་ནི་གཉིས་པ་ཞུ་གནང་གི་ཨ་ནི་ཡང་བསྐྱར་ཟེར། རེད། འདི་སྔོན་ལ་ད་ང་ཚོ་གྲང་ཐུག་ཐེངས་མ་གཅིག་བཟོས་ཚར་རེད་ཡ། ཨ་ནི་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ད་རེས་གྲང་ཐུག་ཐེངས་མ་གཉིས་པ་དེ་རེད། ང་ཚོའི་པར་པ་འདི་དེ་རིང་ང་ཚོའི་ཀེམ་ར་མེན་འདི་ཆོས་རྒྱལ། ཆོས་རྒྱལ། ང་ཚོ་གསུམ་ད་ཐབས་ཇུས་ཆགས་འདུག་ར། ཆོས་རྒྱལ་ཆབ་སྲིད། ཆོས་རྒྱལ་ཆབ་སྲིད། ང་ཚོ་ཁ་ལག་བཟོས་ཚར་ར། བཟོས་ཚར་རྗེས་ནས་ཨ་ནི་ཁྱི་ལ་འདུག་སེ་ཁ་ལག་སྤྲད་ག་འགྲོ་ཡ་རེད། ནམ་རྒྱུན་ད་ང་ཚོ་ཁ་ལག་སྤྲད་ག་འགྲོ་ཟླ་བ་གཉིས་གསུམ་འགོར་ར། ཁ་སང་ལོག་ཌའུན་ཆགས་ནས་བྱས་ང་ཚོ་ཁ་ལག་སྤྲད་ཡོད་རེད། ཨ་ནི་ཁྱི་13་14་ཅིག་ལ་ང་ཚོ་འདུག་སེ་རྟག་པར་ཁ་ལག་སྤྲད་བསྡད་ཡོད་རེད། སྒྲོལ་མ་དང་བཀྲ་ཤིས། ཨ་ནི་ད་རེས་འདུག་སེ་ཚེས་པ་15་དང་ས་ག་ཟླ་བ་གི་དུས་ཆེན་གྱི་སྟབས་བསྟུན་ནས། ཨ་ནི་འདུག་སེ་ད་རེས་ཁ་ལག་ཏོག་ཙམ་མང་ང་སྤྲད་ཡོད་ད་ཁོང་ཚོ། ད་ཐུག་པ་གང་ལྟར་བླུགས་ཚར་རྗེས་ནས་དེ་གལ་ཆེན་པོ་དཔེ་རེད། ད་སྒོག་པ་ཞོ་ར། སྒོག་པ་གི་སེ་བན་དེ། ད་དེ་ཞིམ་མདོག་ཞོར་དེ། དྲི་མ་ཡོད་ཞིམ་པོ་འདི་ད། དྲི་མ་ཡོད་ཞིམ་པོ་ད་དེ། སྒོག་པ་གི། ད་དེ་དཔེ་དེ་ད་གཙོ་བོ་འགྲོ་དེ་རེད། སི་པེ་ཤལ་རེད། དེ་རུ་ཤེས་ས། བླུགས། ད་འདི་གི་གྲང་ཐུག་གི་བཅུད་ཡོད་ན་མེད་ན་དེ་འདི་སྟོན་དགོས་རེད། བླུགས་དུས་ཙམ་པ་ཁ་ནང་ཆུ་འཁོར་ལེ། དྲི་མ་དངོས་གནས་ཞིམ་པོ་འདུག་ཨ་འདི་ཚ་ཚ། བཙོང་འགྲོ་མ་འགྲོ་དེ་གི་ད་དེ་ཅི་མ་རེད། དེ་གཅིག་པོ་ནམ་རྒྱུན་ཡིན་ན་གྲང་ཐུག་བཟོ་དུས་ཙམ་པ་ནམ་རྒྱུན་གྲང་ཐུག་བཟོ་དུས་ཡོད་མ་རེད། དེ་གཅིག་པོ་གི་འགྲིག་གོ་རེད། ཐུག་པ་དང་དེ་གཅིག་པོ་གི་འགྲིག་གོ་རེད། ཨ་ནི་ད་རིང་ང་ཚོ་ཏོག་ཙམ་མ་འདྲ་འགྲོ་བྱས་ཕི་ལེ་ཝར་ཡག་པོ་སླེབས་ཡ་ཆེད་དུ་ཨ་ནི་བཙོང་འགྲོ་མ་འགྲོ་དེ་གཅིག་བླུགས། ཨ་ནི་འདི་སྒང་ལ་ཡ་ཊོ་པིང་ཡོད་ར། ཊོ་པིང་འདི་ང་ཚོས་འདུག་པ་ལག་བླུགས་བཞག་ཡོད། ཨ་ནི་འདུག་སེ་ད་དེ་རིང་ང་ཚོ་ས་ག་ཟླ་བ་ཚེས་པ་15་གི་དགོང་དྲོའི་ཁ་ལག་དེ་འདི་འདྲའི་འགྲོ་ཞིག་རེད། ཨ་ནི་འདུག་སེ་ད་ང་ཚོ་ཁ་ལག་དེ་ཕལ་ཆེར་ཚར་རྒྱུ་འགྲོ་ཞིག་རེད་ཡ། ཨ་ནི་ཟ་ཡ་ལྷག་བསྡད་རེད། འདི་རྗེས་ནས་ད་ང་ཚོ་ཁྱེད་ལ་ཁ་ལག་སྤྲད་ཡ་འགྲོ་ཡ་རེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ར། འོ་ད་ང་ཚོ་འདུག་སེ་དགོང་དག་ཁ་ལག་ཟ་ཚར་རེད་ལ། ཨ་ནི་ད་ད་ལྟ་ང་ཚོ་ཁྱི་ཁ་ལག་དེ་བཟོས། ཨ་ནི་ཁྱི་ལ་ཁ་ལག་སྤྲད་ག་འགྲོ་ཡ་རེད། ཁྱི་ལ་ཡ་ཁ་ལག་ག་སྤྲད་ལབ་ན་འབྲས། ཨ་ནི་སྒོ་ང་བྱས། ཨ་ནི་དཱལ། ཨ་ནི་ཐུག་པ་དེ་ཕྱི་ལ་འདུག་བ་དེ་འདུག་སེ་མིག་སི་བཏང་བཞག་ཡིན་ཡ། ང་ཚོ་ཤ་འགྲོ་ཉོས། ཨ་ནི་ཤ་འདུག་སེ་མིག་སི་འགྲོ་བཏང་དགོས་བསམ་སོང་། ཨ་ནི་ད་ས་ག་ཟླ་བ་ཡིན་དུས་ཨ་ནི་ཤ་ཉོས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་པེ་ཌི་གི་རི་ཚད་ཡིན་ཡ། ཚོང་ཁང་དེ་ཚོ་ལ་པེ་ཌི་གི་རི་རག་མི་འདུག་ཨ་ནི་བྱས་ཙང་ད་ཁ་ལག་དམ་ཅིག་གི་ཨ་ནི་ཁྱུར་བ་བྱས་ཡིན། ཨ་རྗེས་མ་རྣམ་པ་ཚོ་གལ་སྲིད་ཁྱི་ལ་ཡ་ཁ་ལག་སྤྲད་འདོད་ཡོད་ན་ཚོང་ཁང་དེ་ཚོ་ནས་སྒོ་ང་ཉོས། སྒོ་ང་སྤྲད་ད་ར། སྒོ་ང་རྗེན་པ་བར་འདུག་སེ་སྤྲད་ད་ཁྱི་དཔེ་ཡག་པོ་ཟ་གི་རེད་ཡ། ཨ་ནི་རྣམ་པ་ཚོ་རྗེས་ནས་ཁྱི་ཁ་ལག་ག་འདྲ་ཟ་གི་ཡོད་མེད་མཐོང་གི་རེད། ད་ང་ཚོ་འདུག་སེ་མིག་སི་བཏང་ཡིན་ད་ར། ཨ་ནི་མིག་སི་མ་བཏང་གོང་ལ་ད་དང་པོ་སྔོན་ལ་དཱལ་ལྷག་གི་དཱལ་འདི་བླུགས་བཞག་ར། དཱལ་འདི་བླུགས་ཨ་མ་འདུག་དཱལ་འདི་བླུགས་སོ། དཱལ་འདི་མིག་སི་གཅིག་བཏང་། ཁྱི་གི་ཡང་མི་ལ་ཆ་རྒྱུ་ཤ་སྟག་ ནས་དེ་རིང་ཁྱི་ལ་ཡང་དམིགས་བསལ་གྱི་ཁ་ལག་མང་བ་འདྲ་ཞིག་ནམ་རྒྱུན་ཡིན་ན་ང་ཚོ་ཁ་ལག་ཉུང་ཉུང་ཞིག་ཉུང་ཉུང་སྤྲད་དགོས་རེད། ནས་སྤྲད་ཡ་དེ་རྟག་པར་སྤྲད་དགོས་རེད། ད་ཉི་མ་ད་ཟླ་བ་ག་ཚོད་རེད། ཟླ་བ་གཉིས་མ་ཟིན་ཙམ་འགྲོ་ཡི་གི་ད་ར། ཟླ་བ་གཉིས་མ་ཟིན་ཙམ་ཁ་ལག་སྤྲད་ཡིན་ནས་ཁ་ལག་མང་པོ་སྤྲད་ནས་ད་ང་ཚོ་ཁ་ལག་ཟ་ཚར་བའི་རྗེས་ནས་ཁ་ལག་ལྷག་ཡོད་དེ་ཚོ་ནི་སྤྲད་དགོས་ར། ནམ་རྒྱུན་ཁ་ལག་འདི་འདྲས་གང་འགྲོ་ཞིག་ཆགས་པ་འདི་གང་འགྲོ་ཞིག་ཨ་ནི་འདི་ད་ད་ལྟ་དེ་རིང་ང་ཚོ་ཤིང་ཏོག་ཟ་རེད། ཤིང་ཏོག་ལྷག་མ་དེ་ཚོ་ཚང་མ་ཨ་ནི་བ་ཕྱུགས་སྤྲད་རེད་ཨ། ཨ་ནི་བ་ཕྱུགས་སྤྲད། ཚ་དེ་སྐད་ནས་ཨ་བ་འདི། ད་འདི་ཟེར་ཏེ། འདི་ཁྱི་གིས་དཔེ་ཡག་པོ་ཟ་རེད་ཡ། ཧང་སང་ཟེར་ད་འདི། འདི་ཆ་ད་ད་འདི་ཐུག་པ་དམ་ཅི་ཐུག་པ་བཟོས་ཀྱི་ཐུག་པ་དེ་སླ་ས། ཐུག་པ་དེ་སླ་སོ་ཐུག་པ་དེ། དེ་མི་ཞིག་དང་། ད་ད་ལྟ་ཁ་ལག་དེ་ཏོག་ཙམ་ཚ་བོ་རེད་ཡ། ཁ་ལག་ཚ་བོ་བྱས་ཨ་ནི་ཚ་བོ་ཚ་བོ་སྤྲད་ཡ་ཡོད་མ་རེད་སེམས་ཅན། ཨ་ནི་ཁ་ལག་ཏོག་ཙམ་གྲང་སེལ་བཏང་། འདི་བར་ལ་ང་ཚོས་སྣོད་ཆས་སྤྲོད་ཡ་དེ་འདྲ་ཡོད། ཨ་ཡ་ད་དེ་ཚོ་བཀྲུས། འདི་ཚ་བ་དང་ཁ་ལག་དེ་གྲང་མོ་ཆགས་ས་རེད། ཨ་ནི་འདི་བྱས་ནས་ང་ཚོ་ཁ་ལག་སྤྲད་ཡ་རེད་ད། རྣམ་པ་ཚོས་འདི་བྱས་ནས་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ད་ད་ལྟ་ང་ཚོ་འདུག་སེ་ཁྱི་ལ་ཁ་ལག་སྤྲད་ཡ་འགྲོ་ཡ་རེད། ང་ཚོ་ཁྱི་ལ་ཁ་ལག་སྤྲད་ཡ་འགྲོ་དུས་ཙམ་པ་ཕྱོགས་གཉིས་ནས་འགྲོ་གི་རེད་ཡ། གཅིག་ཕོ་ཅོ་སའིཌ་ནས་འགྲོ་གི་རེད། གཅིག་ཚུར་ཕྱོགས་སའིཌ་ནས་འགྲོ་གི་རེད་ཡ། ཨ་ནི་མདུན་ཕྱོགས་སའིཌ་ནས་འགྲོ་མཁན་དེ་ང་ཚོ་མི་གཉིས་ཡོད་རེད། ད་ལྟ་བསྟན་ཟླ་བ་དང་དེ་སྐར་མ་འགྲོ་གི་རེད་ཡ། འདུག་སེ་ཁོང་ཚོ་ལ་ཁ་ལག་ལོགས་ཀ་ཅིག་བླུགས་བཞག་ཡ་ཡིན་ད་ལྟ། ཨ་ནི་འདི་གཉིས་གཉིས་བ་ཕྱུགས་ལ་ཁ་ལག་སྤྲད་རེད་ད་འདི་གཉིས་གཉིས། དམིགས་བསལ་གྱི་འདུག་སེ་ས་ག་ཟླ་བ་ཚེས་པ་15་ཅིག་ཁ་ལག་སྤྲད་དགོས་རེད། ཡིན་པ་ནི་ས་ག་ཟླ་བ་གཅིག་པོ་མ་ཡིན་པར་ནམ་ཞག་རྒྱུན་དུ་ནས་འདུག་སེ་ཁ་ལག་སྤྲད་དེ་གལ་ཆེན་པོ་འགྲོ་ཞིག་མཐོང་གི་འདུག་ འདུག་སེ་ཚར་ད། ཆུ་གུ་ལ། ཧོཊ་བོའི། ད་འདི་ང་ཚོ་ཧོ་སི་ཊེལ་གྱི་གཡས་གཡོན་གྱི་ཁྱི་རེད་ཡ། འདི་ལ་ཁྱི་ཡོད་རྒྱུ་དེ་ཚོ་ང་ཚོ་བུ་སྡོད་ཁང་གི་འགྲམ་ལ་ཡོད་རྒྱུ་ཁྱི་དེ་ཚོ་རེད། ཁྱི་ལྔ་དྲུག་ཙམ་ཡོད་རེད་ཡ། ཤོ། ཤོ་ཤོ་ཤོ་ཤོ། བ་ཕྱུགས་ལ་ཁ་ལག་བཟོ་རྒྱུ་ཞིག་རྒྱག་སྤྲད་རྒྱུ་ཞིག་རྒྱག་བ་ཕྱུགས་དེ་བ་ཕྱུགས་ཁ་ལག་སྤྲད་རྒྱུ་རེད། ང་ཚོ་གླང་མགོ། གླང་མགོ་སྟག་པ་འདྲ་བོ་དེ་གླང་མགོ་དེ་ལ། ད་ད་ཅི་ང་ཚོ་ཕ་གི་ད་ང་ཚོ་བུ་སྡོད་ཁང་གི་འགྲམ་ཁྱི་དེ་ཚོ་ཁ་ལག་སྤྲད་ཚར་ར། ཁྱི་ལྔ་དྲུག་ཙམ་འདུག་ད་ད་ལྟ་ཡང་འདི་ལ་ཡང་ཁྱི་གསུམ་ཡོད་རེད་ཡ། ཁྱི་གསུམ་འདི་ལ་ང་ཚོའི་ག་ལབ་དགོས་རེད། ཁྱིམ་པ་སྤུན་གསུམ་ལབ་དགོས་རེད། ད་ལྟ་འདི་ལ་ང་ཚོ་ཁྱི་གསུམ་ཡོད་རེད། ཁྱི་གསུམ་འདི་ང་ཚོ་མ་སླེབས་སྔོན་ནས་ཧ་གོ་གི་རེད་ཡ་ནམ་རྒྱུན། ཨ་ནི་སླེབས་དུས་ཙམ་པ་ང་ཚོ་གི་སི་རི་རོ་ཞིག་རྒྱག་རེད་ཡ། ད་ལམ་སང་སླེབས་ད། སླེབས་སླེབས་སླེབས། གང་ད་གང་ད་ཁྱི་འདི། ད་ཁྱི་དེ་ཚོ་གསུམ་ད། ཁོ་ཚོ་མེད། མི་གཅིག་མེད་རྒྱུ་ས་ཆ་ལ་བསྡད་ད། ཁོ་ཚོ་དེ་ཟ་གསུམ་ཟ་གསུམ། ཁྱོ་ག་གཉིས་དང་དེ་ནས་གཅིག་ཁོ་ཚོ་བཙུགས་ད། ཨ་ཡིན་ན་ཁ་རྒྱོ་ཡོད་མ་ད། འདི་མ་ར་ཚ་ཤོས་རེད་ཟེར་ཆོག་ཁོ་མགྱོགས་པོ་ཡོད་རེད། འདི་སི་པིཌ་འདི་རྟག་པ་ལག་ཁྱི་མ་རེད། འདི་ཕྱི་འདི་སི་པིཌ་འདི་ལག་ཁྱི་མ་རྟག་པ། ཕྱི་འདི་ཉམ་ཆུང་ཆུང་རེད་ཡ། ཉམ་ཆུང་ཆུང་ཁོ་རེད་རྟག་པ། ཀྱི་མེད་ཀྱི་མེད། ཀྱི་མེད་ཡོད་ལ་ཟེར་རེད་ཁོ་རང་། འདི་ཟ་ཚར་ད་ཡ། གང་ལ་མ་དྲན་བ་འདི་ཟ་ཚར་དེ། འདི་ད་ཡོད་ཆོག་པོ་དེ། སི་པིཌ་འདི་ཉག་རེད་ཆེ། འདི་འོ་ཟེར། ཚེ་མ་སྦྱང་དགོས་ནི། ད་ད་ལྟ་ཡང་ང་ཚོ་ཡང་སྒོ་ནས་ཁྱི་ཁ་ལག་སྤྲད་ས་གཞན་པ་ཅིག་སླེབས། ས་ཆ་གཞན་པ་ཅིག་དེ་ང་ཚོ་སི་རི་རྒྱག་ར་ལམ་སང་སླེབས། ཁྱི་གཅིག་རེ་སླེབས་ས་སོང་། འོ་ཡ་སྤྲོ་སྤ་ཡ། ཁྱི་དེ་ས་ཕར་བས་ཁྱི་ཀོ་ནོར་ཞིག་དང་། ཁྱི་ཀོ་ནོར་ཞིག་དང་འོང་འདི་ལ། སྤྲོ་སྤ་ན་སར་ཞིག་མ་མཐོང་མི། ཁོ་ལ་ཁ་ལག་ཞིག་སྤྲད་བཞག་ར། ཁྱོད་ཀྱིས་ཁྱི་གཞན་པ་ཞིག་སླེབས། ད་ད་ང་ཚོ་ཁ་ལག་སྟེར་ཚུར་སླེབས་བསྡད་ཡོད། ཁ་ལག་སྟེར་ཚུར་སླེབས་བསྡད་དུས་ཙམ་པ་དེ་སྡིག་པ་ར་ཉག་ཐུག་ས་དེ་སྡིག་པ་ར་ཉག་ཐུག་ས་དེ། སྡིག་པ་ར་ཉག་ཤི་མི་འདུག་དེ། འདི་བཙུགས་གུར་དེ། ཁོ་གི་འདི་གླ་ཡུག་ཕྱི་ལོགས་རྒྱུག་ཤ་ཤི་ལང་ཀ་ཟུར་ལ། ཆུ་ཡོད་པོ་ཡོད། ངེད་ལ། དེ་ད་ང་ཚོ། དེ་སྡིག་པ་དེ་འགྲོ། ལང་ཀ་དཀྱིལ་དེ་རེད་དོ། ད་ཤ་ཤི་འགྲོ། ང་ཚོ་ཡང་བསྐྱར་རང་ཉག་ཞིག་གུ་ལ་ཟེར་གུ་གྱོ། ཡང་བསྐྱར་སྡིག་པ་རང་ཉག་ཞིག་ཐུག་སོང་། སྡིག་པ་རང་ཉག་དཔེ་འོང་ད་རེས་གཅིག་ད་ལམ་ཀ་ཤེས་ལྡང་གི། ད་དེ། སྡིག་པ་རང་ཉག་ཡང་ཞེད་སྣང་ཚ་ཅི། རང་ཉག་མང་ཡང་ཐུག་གི། རིང་སི་ལེ་རིང་སི། ཀྱེ་ཁོ་འདི་ཡག་པོ་འདུག་ད་ཡང་། ཁོ་གཟུགས་པོ་མུབ་ཡག་པོ་འདུག་ཨ་ནི་འདི་རྗེས་ནས་ད་ང་ཚོ་ཡང་ཁ་ལག་སྤྲད་ག་འགྲོ་ས་འདི་ཁྱི་གཉིས་ཡོད་རེད་ཡ། ཁྱི་དཀར་པོ་གཅིག་དང་ནག་པོ་གཅིག་ཡོད་རེད། ཁོ་གཉིས་མིང་ལ་བཀྲ་ཤིས་སྒྲོལ་མ་ལབ་རེད་ད་ང་ཚོས། ཁོ་གཉིས་གཉིས་ད་བཟའ་ཚང་འགྲོ་རེད། ཁྱོ་ག་སྐྱེ་དམན་འགྲོ་ཡ། ཨ་ནི་དཔེ་རྩ་བ་ཡོད་ད། ཁ་ལག་འདི་འདི་ཧ་གོ། སྒྲོལ་མ་འདི་རེད། ཁོ་མིང་ལ་སྒྲོལ་མ་རེད་ཡ། ཁྱི་སྒྲོལ་མ། ཁོ་མིང་ལ་སྒྲོལ་མ་རེད། བ་དེ་སིཊ། ཁོ་དེ་ཡག་པོ་འདུག་གས། བཀྲ་ཤིས་ཤོག་དཀར་སབ། ཁོ་ཚོ་ཁ་ལག་སྤྲད་མེད་ན། ཁོ་ལ་མང་སྤྲད་འདུག་ཁོ་ཚོ་མང་སྤྲད་ཞུ་དགོས་ཞུ། ཅི་ད་དུ་གཟུགས་པོ་ཨ་འདྲ་སྐྱོ། ད་འདུག་སེ་ཁ་ལག་ཚང་མ་འདུག་རྫོགས་སོང་། ཨ་ནི་ཁྱི་ཚ་བ་ད་ད་ཕ་ང་ཚོ་རང་ཚོ་བུ་སྡོད་ཁང་ལ་ཡར་ཕར་འགྲོ། ཨ་ནི་ཧ་ཡན་འདུག་སེ་བཀྲུས། ཨ་ནི་ང་བི་ཌིའོ་འདུག་འདི་བྱས་ཡིན། ད་སྒྲིག་སྦྱོར་བྱས་འདི་བྱས་ཡིན། ད་དེ་རིང་འདུག་དམིགས་བསལ་གྱི་ས་ག་ཟླ་བ་བྱས་ཚེས་པ་15་བྱས། ཨ་ནི་དེ་རིང་ཁྱི་ལ་འདུག་ཁ་ལག་མང་ང་འདྲ་བོ་སྤྲད་སྐད་ཆ་རོ་རེད། ནམ་ཞག་རྒྱུན་དུ་ནས་ཨ་ནི་སོ་སོ་གི་སོ་སོ་གཡས་གཡོན་ལ་ཡོད་པའི་གི་ད་སེམས་ཅན་རེད། ད་ག་ནང་བཞིན་ཨ་ནི་མི་དབུལ་པོ་དེ་ཚོ་ལ་ཡ་འདུག་རོགས་པ་བྱེད་ཐུབ་ན་ཡག་པོ་རེད་འགྲོ་བསམ་གི་འདུག་ཨ་འདུག་བྱས་ད་དེ་རིང་གི་བརྙན་ཐུང་འདི་དམ་ཞིག་ལ་ཡ་མཇུག་སྒྲིལ་ཡིན། ཨ་ནི་ཁ་སང་ཟླ་བ་ནས་ངས་བརྙན་ཐུང་འདུག་མུ་མཐུད་ནས་བཟོ་ཐུབ་མ་སོང་། ག་ཅི་ལབ་ན་ང་ཡིག་ཚད་འགྲོ་བསྡད་ཡོད། ཨོན་ལན་ཡིག་ཚད་འགྲོ་བྱས་ཚིག་2000་བྱས་པ་དེ་འདྲ་ཡི་གེ་རྩོམ་ཡིག་དེ་འདྲ་གསུམ་བཞི་དེ་འདྲ་འགྲོ་བྲིས་དགོས་རེད། ཨ་ནི་འོ་འདི་གི་བརྙན་ཐུང་ཡག་པོ་བཟོ་ཐུབ་མ་སོང་། ཨ་ནི་ད་སང་ཉིན་གནངས་ཉིན་དུ་ཨ་ནི་བརྙན་ཐུང་འདུག་མུ་མཐུད་ནས་སླེབས་ཡོད། ཨ་འདི་སྔོན་ནས་བརྙན་ཐུང་མི་དེ་ཚོ་གི་ཁ་ལག་བཟོ་ཡ་གི་བརྙན་ཐུང་མང་པོ་ཞིག་ང་ལ་འདུག་བཏང་སོང་ཡ། ཨ་ནི་དེ་ཚོ་འདུག་ཡག་པོ་བྱས་ད་ལྟ་མ་སྟོན་ཐུབ་མ་སོང་། ཨ་ནི་སང་ཉིན་གནངས་ཉིན་ནས་འདུག་ག་ལེ་ག་ལེ་སྟོན་ཡ་ཡིན། ཨ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།